བི་ལོག་དེ་རོ་མགོ་ཟླ་བ་ལྷ་མོ་བཟོས་འདུག་ད་རིང་ཡང་། ནང་བར་གྱི་ནང་དུ་གསོད་ས། སི་པི་སླེབས་ཡོད། རྡོ་རྗེ་ད་ད་ལྟ་དེ་སི་པི་མེད། ད་ད་ལྟ་དགོང་དག་གི་ཆུ་ཚོད་ཕལ་ཆེར་6་པ་ཟིན་ཚར་ཤག་རོ། ཨ་ནི་སི་པི་ལ་ད་ལྟ་ཁང་པ་སླེབས་ཡིན། ད་ཡང་ང་ཚོ་སྡོད་ཕྱིན་ནས་ལ་དྭགས་སྡོད་རོ། དེ་གི་ཤོ་པིང་རོ་རྫུན་མ་ཅིག་བྱེད་ག་སླེབས་ཡིན། ཨ་ནི་ད་སི་པི་ད་ལྟ་ཏིས་ཅིག་བསྡད་རོ། ད་ལྟ་ད་ཧ་ལད་ཨོ་ཀེ་རེད་ཤག་ང་ཚོ་པུ་ར་དེན་མ་ཚང་མ་མཉམ་དུ་དེ་ང་སླེབས་བསྡད་ཡོད་རེད་ལས་སོ་སོ་ཕྱིན། གནམ་གཤིས་དགོང་དག་ཨོ་ཀེ་འདུག་ཆིལ་རེད་ཤག་ཁ་སྤུ། ས་དེ། མཐོང་སོང་། ཁ་སྤུ་དེ་སྤྲད་པ་བྱེད་ལས་དེ། Oh my god. ད་ལ་དྭགས་འགྲོ་ཡ་ལ་ཤོ་པིང་བྱེད་ཀྱི་རེད་བ། ད་འདི་རྣམ་པ་ཚོ་ནེག་སི་བི་ལོག་ནང་སྟོན་གོ་ལོ། ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ད་ད་ང་ཚོ་ཕེ་མི་ལི་པུ་ར་ད་རེས་ཡང་འགོ་ནས་རུམ་ལ་བསྡད་བསྡད་རོགས་ཉོམ་ཉེ་རོགས་བྱེད་སུ་ཡོད། ཅིག་ག་ལོག་རེད། ཁང་པ་འགྲོ་ཡ་རོགས་བྱེད་བྱེད་སྟངས་གལ་མི་འདུག་ཉོམ་ཉེ་རོགས་བྱེད་སུ་ཡོད། ད་འོ་འདི་གི་ད་སི་པི་ལས་ཨ་ནི་ཨེམ་བན་སི་མོལ་ལ་ཅིག་སྐོར་ར་རྒྱག་དགོས་བསམ་སོང་། དེ་གི་སོ་ཡ། ཕའི་ནལ་ལི། དེ་འདྲའི་རོགས་རེད་ཤག་ད་གོ་བ་དེ་འོ་དེ་བ་དེ་དེ་འོ་ཨ། གར་འདུག་འོ་དེ་རྒྱག་ད་རེད་མི་རེད། ཨ་ཀྱེ་ཨོ་རྒྱག་ད་རྒྱག་ག་ཚོད་སྤྲད་ཀྱེ་དུ་མ་ང་ཚོ་སྤྲད་ཝེ། མོ་སྤྲད་མེད། སི་ཊུ་ཌེན་ནོ་སི་ཊུ་ཌེན་སི་ཊུ་ཌེན་ནི་ལེ། སི་ཊུ་ཌེན་ལེ། དེ་རེད་ཟེར། སི་ཊུ་ཌེན་ནི་ལེ་ལེ་ཇེ་ལེ་ཇེ་ལེ། ཨོ་དེ་རེད། གོ་བརྡ་ཡོད་རེད་པས། པེ་ཤ་པ་གོ་བསམ་རེད་ད་ཁྱོད། བནྡེ་མ་ཏ་རམ་རེད། ང་ཀོ་ཅིག་ལྟ་གོ་བསམ་དེ་ཡོད་བེག་ཨན་ཀོ། འོན་ཏེ། ཨོ་ཡོད་ན་ཧམ་ས་ལྟ་འོ་རོ་ཨོ་ཡོད་མེད་ཀོ། ཀོ་ཅིག་གི་དེ་བེག་ཅིག་བྷི་རན་དེ། སོ་ཡ་ནི་ཕའི་ནལ་ལི་དེ་ད་ཨའི་སི་ཀྲིམ་དོ་ས་སོབ་སོབ་ཅིན་དེ་ས། སང་ཉིན་པེ་རེ་སི་ཊོ་མ་ཟ་ཡ་རེད་ཡང་པུ་ར། ད་ལྟ་ཨའི་སི་ཀྲིམ་ཟ་ཨ་ནི་སང་ཉིན་པེ་རེ་སི་ཊོ་མ་ཟ། ཨོ་ཁེ། དེ་ཆུ་དེ་དོ་ཆུ་དེ་དོ་དེ་དེ། འདི་དགོས། ད་རིལ་སི་པེག་ཀེ་ཇི་བྱེད་དགོས་དང་ད་རིལ་སི་པེག་ཀེ་ཇི། རིལ་སི་པེག་ཀེ་ཇི་བྱེད་དགོས་རེད་དེ་དུ་ཆེན་དེ་དོ་དེ། ཡུ་ཊུབ་བི་ལོག་ནང་སླེབས་རེད་ད་དེ། ཕན་བདེ་ཕན་བདེ་གི་ཨིན་སི་ཊ་ནང་དང་བསོད་ནམས་ཀྱི་ཨིན་སི་ཊ་ནང་སླེབས་རེད་ཡ། མཉམ་དུ་ལབ་དང་མཉམ་དུ་ལབ་ཁྱེད་རང་། ང་རང་ཨ་བོ་མཉམ་དུ་བྱུང་། ཕོ་གསར་སེམས་པ་ཤོར་སོང་། ཕོ་གསར་སེམས་པ་ཤོར་སོང་། གཅིག་གཉིས་གསུམ། བུ་མོ་ཚེ་རིང་མཚོ་མོ། ལས་མ་སེམས་ལ། བུ་མོ་ཚེ་རིང་མཚོ་མོ། ཕོ་གསར་སེམས་པ་ཤོར་སོང་། One hour later. ལེ་མོན་སོ་ཌ་གཏོང་ཡོད། ཅི་བྱ། ལེ་མོན་སོ་ཌ་ང་། ཨོ་སུ་ཝིཊ་ང་། སུ་ཝིཊ་སུ་ཝིཊ། ཉང་རེད་ལེ། ཐམ་ནེལ་རེད་ཐམ་ནེལ། ཐམ་ནེལ། ཨོ། ལེ་མོན་སོ་ཌ། སོ་ཞབས་ཏང་ང་ད་ཁྱོད་དེ་མི་ལང་དེ་ཞིག་རེད་དེ། ཁྱོད་རང་ལ་ཁྱོད་རང་ལ་ཧོ་དེ་རེད་དེ། ཡང་ག་ཝེ། ང་ཁ་པོ་གཏོང་ཡིན། ལེ་མོན་སོ་ཌ། ང་སུ་ཝིཊ་ཏིས་གོ། ཁྱེད་གོ་མོ། ག་རམ་པ་ནི་དེ་དོ་ག་རམ་པ་ནི། ཏང་དགོང་དག་གི་ད་ད་ལ་དུ། བིག་ཨེ་པལ་སླེབས་ཡོད་རོ། བིག་ཨེ་པལ་ལ་སླེབས་ན་རོ། ཁྱོད་རང་ཚོ་ཀི་མ་ཐུག་པ་དེ་མངགས་དང་རོ། ཨ་ནི་ཨ་བ་ཀུན་དགའ་དྲན་གི་རེད་ལེ། ག་རེ། འདི་ལ་ཅི་ཟེར་ཁ་ས། འདི་མི་ཅིག་ཏོ། ག་རེ་ག་རེ། མི་ཡུ་ཊུབ་ག་རེ་བེད་སྤྱོད་བྱེད། ག་རེ་བྱེད་ཚར་རེད། བིར་ཚར་རེད་ལེ། དེ་འོང་དེ་གད་མོ་ཅིག་བིར་དང་དེ་དུས་ཧ་གོ་ཡོད། ད་ང་དེ་སམ་ཊའིམ་དེ། འདི་བི་ཌིའོ་དེ་ང་རི་མེམ་བར་ཆགས་འགྲོ་གོ་རོ་རྣམ་པ་ཚོ་མ་རེད། ཨ་ནི་འོང་དེ་གི་ད་བསོད་ནམས་ཀྱི་ཡང་ཅིག་ག་ལོ་བིར་ཚར་རེད་ལབ་དུས་ཙམ་པ་ལ་ཨ་ནི་བརྙན་ཐུང་རྒྱག་ཐུབ་མི་འདུག་སོ་ཡ་ཨ་ནི་ད། པཱ་ལགས་དང་ཨ་མ་ང་ཚོ་ལ་འདི་མངགས་ཡོད་པ། ཁ་སང་ངེད་ཀྱི་པཱ་ལགས་ཨ་མ་ངས་དེ་ཁྲིད་སོང་། ཐུག་པ་དཔེ་ཞིམ་པོ་བྱུང་བ། དེ་ཐུག་པ་དཔེ་ཞིམ་པོ། འདི་གི་ད་ལྟ་སྒོ་ནས་ད་རང་ཨ་ནི་ང་ཚོ་ཡང་མཉམ་དུ་ད་རང་ལ་མངགས་བཞག་ཡོད་ཀྱོ། དེ་བིག་ཨེ་པལ་དེ་འོ་རེད་ལེ། ཨ་ཅག་སྔོན་མ་ཀོ་ལེཇ་འགྲོ་དུས་ཙམ་པ་ལ་ཕེ་ཝ་རིཊ་ཟ་ཁང་རེད་ལེ་དེ། ཨ་ར་ཨ་ཅག་ཨ་ཅག་སྔོན་མ་ཕེ་ཝ་རིཊ་ཟ་ཁང་རོ། རེད་རེད། ཨོ་སྔོན་མ་དེ་ད་རང་སྔོན་མ་རེད། ཡར་ཉེ་བ། 06། ཁ་ལག་ཟ་ཚར་རོ། ཁ་ལག་ཟ་བྱས་ཨ་ནི་རུམ་སླེབས་ཚར་ཡིན་པ། དེ་བི་ལོག་ལྟ་འདུག་ཡོ། ཨ་ལེ་ད་ཅ་ལག་པེག་བྱེད་འོ་ད་སང་ཉིན་ན་ར་རེད་ལེ་ད། ག་འགྲོ་རེད་སང་ཉིན་ག་འགྲོ་རེད། ལ་དྭགས། ལ་དྭགས། ལ་དྭགས་འགྲོ་རེད་ལེ་འདི་སུབ་སོ་ཆེ། ཨ་ལེ་ཅ་ལག་པུ་ར་པེག་རེད། ད་ཡི་པུ་ར་པེག་རེད་ལེ་འདི། ཅ་ལག་པུ་ར་པེག་བྱེད་ཚར་ད། ད་མི་རེ་རེ་ལ་ཀི་ལོ་15་15་མ་ཞིག་ཁྱེར་མི་འདུག་སོ་ཡ་ནི་དེ་འདྲ་བྱས་འདི་ཅ་ལག་པེག་བྱེད་ཚར་རེད། དེ་ཚོ། དེ་པུ་ར་པེག་རེད། ཨ་ནི་ད་དེ་སང་ཉིན་ང་ཚོ་དེ་ནས་ཆུ་ཚོད་8་པ། 8་པ་ལ་གནམ་གྲུ་ལ་སོ། 8་པ་ལ་དེ་ནས་ཐོན་འགྲོ་རེད་རོ། སོ་ཕའི་ནལ་ལི་ཨ་ནི་ངེད་ཀྱི་དགོང་དག་གི་བིའུ་དེ་རྣམ་པ་ཚོ་ལ་ངས་ཁྱུག་ཅིག་སྟོན་འོ་བསམ་ཟེར་བ་རུམ་ནས་མ་ཡོ་རྣམ་པ་ཚོ་ལ། Check out the view. ད་སྨྱོན་པ་རེད་ལེ་ད་རུམ་ད་དགོང་དག་གི་བིའུ། Oh my god. Crazy རེད་ལེ། Crazy. ཡ་རེད་ཡ། ད་ཁོ་ཉར་རེད་ད་དེ་རིང་ཉི་མ་ཉར། འདི་ཧེན་བེག་ནང་བླུགས་དང་། ཨ་ར་མོ་ཞོ་ཞོ་སིང་ལང་འདུག་ད་དེ་མ་འཇོ་དེ་ལ། སིང་ད་མ་ལང་འདུག་ཡ་ད་ངའི་བི་ལོག་དེ་རོ་སྒོ་ཟླ་བ་ལ་མོ་འཛུལ་ཡ་ད་ད་རིང་ཡ། ནང་ཡང་བར་གྱི་ནང་དུ་གསོད་ས། ཡར་དུ་རེད། རེད་རེད། Good morning guys, welcome back to new episode. རོ་ད་ད་ལྟ་འདུག་ཕྱིན་ནས་ཨེམ་ཊི་རུམ་ནས་འདུག་སི་ཊར་ཊི་བྱེད་ཀྱི་ཡོད། བིའུ་དེ་རང་འཇགས་རེད་ཡ། Finally guys, ད་ང་ཚོ་རུམ་དེ་པུ་ར་ཏེ་ཡར་བྱེད་ཚར་རེད། ཨ་ནི་ཅ་ལག་པུ་ར་པེ་ཀིང་བྱེད་ཚར་རེད་རོ། ཨ་ནི་དེ་འདུག་ཕྱིན་ནས་ད་དེ། དེ་རིང་ཡང་རུམ་དེ། འགྲོ་ཡ་རེད་ལེ་ད། འགྲོ་ཡ་རེད་ད། དེ་རུམ་དེ་ནི་ཅ་ལག་པུ་ར་པེ་ཀིང་བྱེད་སྟོན་ཚར་ཚང་མ་བྱེད་ཚར་རེད། ད་དེ་པཱ་ལགས་ངའི་ཞྭ་མོ་གྱོན་ཡིན་ཟེར་རེད་པཱ་ལགས། ཡ་འདི་གྱོན་པཱ་ལགས། འདི། རོ་ནལ་ཌོ། འདི་གྱོན་ད། Finally དེ། པོ་པོ་པོ་པོ། གང་གི་རོ། པོ་པོ། ཝའོ་དེ་ང་ཚོ་པའི་རོ་ནལ་ཌོ་ཁོ་རང་དང་པོ་ར་རེད་རོ། དཔེ་ཡག་པོ། དེ། དེ་ཡིན་དེ་རྣམ་ཤེས་ང་ཤེས་བསྟན་པ། 98 ད་ལྟ་དེ། ཕར་ཞིག་ད་ལྟ། དེ་ཨ་མ་སོང་། Finally དེ་འདུག་ཕྱིན་ནས་ད་དེ་ཅ་ལག་པེ་ཀིང་བྱེད་དེ། བསོད་ནམས་དང་ཨ་མ་ཁོང་ཚོ་བྷི་རེག་ཕ་སི་ཊི་ཟ་གི་འདུག་ཡ། ག་རེ། Oh, what a good morning, great. སྙིང་རྗེ་དེ། འདི། ཨ་ནི་སྙིང་རྗེ་མོ་སུ། ཨ་མ་ལ་དེ། ཨ་མ་ཁོ། ཡག་པོ་སུ་སྙིང་རྗེ་མོ་སུ། Good. དེ་ཁྱོད་སྐྱོང་མཉམ་འཇོག་སྐྱོན་མེད། དེ་ཁོ། དེ་ཤོད་དང་། ཁ་སང་འགྲོ་ཡ་དེ་གར་རྫུན་མ་རེད། རྫུན་མ། ཉི་མ་གཉིས། ཅི་མ་བྱེད་ཡ་དེ་མ་བྱེད་བྱེད་མ། ཁ་སང་ང་གཅིག་གྱོན་འདུག་དེ་ལ། དེ་པུ་ར་གོ་སོང་། གོང་ཡོད་ཆ་དུ་དེ་ལ་ནོ་ར། ག་རམ་ག་རམ་གཉིས། ག་རམ་གཉིས་ཡོད་ས་ད། འདི་ལ་ག་རམ་2ལ་ནི་ཞུ་རུ་ལྟ་བས། ག་རམ་200། 200ལ་ནི། 200 ག་རམ། ག་རམ་10ལ་ན་ཏོ་ལ་གཅིག་ཕ་ནལ་ལི་ཨ་ནི་གར་ནས་སྟོན་འོ་ར། ག་རམ་10ལ་ར། ག་རམ་10ལ་ཏོ་ལ་1རེད། འདི་ག་རམ་2ཡོད། ག་རམ་2ལ་ཏོ་ལ་1འདུག་བ་ད། ཏོ་ལ་1ཡོད་ར་དེ་ལ། ཏོ་ལ་1འདུག་ད། ཨ་ནི་ཏོ་ལ་1དེ་སྟངས། ཏོ་ལ་200། 1200། ཏོ་ལ་200ལ། ཨ་ལེ་ལེ། ཡ་ཕ་ནལ་ལི་གཅིག་ང་ལ་བཟོས་ཤག་དེ་ཁྱོད་ཀྱི་ལ་གཅིག་འདུག་ད་དེ་ཁྱོད་ཀྱི་གར་སྟ། ད་ཤ་ར་མ་ཉིན་རེ་རེ་སོང་། ཁྱོད་ཤ་ར་མ་འདི་འདྲའི་ལ་ཨིང་ཤ་ར་ཡོད་མ་རེད། འདི། ཁ་མི་འདོད་ནི། ཨ་ལེ་ལེ། གེད་པུ་ར་རྒྱག་གི་འདུག་འདི་བརྟན་པོ་རེད། བརྟན་པོ་འདུག་གེད་པུ་ར། རུམ་བརྟན་པོ་འདུག་ལབ་འདུག་སྤྱིར་བཏང་ནི་ཡག་པོ་ཡོད་ས་རུམ་ད་དཔེ་ཡག་པོ། བྷ་རད་ཇུ་ཝེ་ལར་ནས་ཉོ་རྒྱུ་རེད། ད་དེ་འདི་རེད། ང་ཚོ་གི་ད་ཡང་དེང་སང་པུ་ར་ཡང་དེ་བ་སླེབས་བསྡད་འདུག་ལྡི་ལི་སླེབས་ན་ཡང་ང་ཚོ་མི་པུ་ར་དེ་བྷ་རད་ལབ་དེ་འགྲོ་འདུག་ཁོ་གི་ཁེ་པོ་འགྲོ་གར་བཏང་གི་ཡོད་མེད་གང་ཤེས་རོ། ད་ཡིན་ན་ཡང་ཅིག་མིང་འགྲོ་ཁྱི་འགྲོ་ག་ཅི་འོ་རོ་ཡ། ད་ཁོ་བོད་པ་གི་ཁ་དེ་ཞུ་ཚར་རེད། ད་དེར་ནི་ཁོ་འགྲམ་ན་ཡུ་ཊུབ་འགྲོ་རྒྱ་ཡོད་ཁོ་བ། ཨ་ནི་དེ་ཕན་བདེ་ཅ་ནལ་ནང་སླེབས་རེད་རོ། བྷ་རད་ཀ་ཅིག་དེ་ག་རེ་ཆ་ཡོད་ག་ས། ཝེ་ལོག་པ། འཕྲོ་བརླག་འགྲོ་གི་རེད་ང་དབང་ལ་ཁོ་དེ་འཕྲོ་བརླག་འགྲོ་གི་རེད། བུ་མོ་ལྟ་བཅུག་བུ་མོ་ལྟ་བཅུག་བུ་ལ་གོ་ལྟ་བཅུག་མི་ལེན། རྒྱལ་ལ་ག་ཅུ་གོ་བཏང་ད་ང་ལྟ་གོ་རོ། དེ་འདྲའི་བླུགས་ས་དེ་མིན་ཙག་བླུགས་ཡ་རེད་ཤག་ག་འདྲ་སུ་ཨི་ཁང་པི་འུ་རོ། ཨི་ཁང་རྡོ་ཨ་འདྲེ་རྡོ་ཨེ་འདྲེ་རྡོ་ཚུ་འཐེན་ཡ་རེད་ཤག་ཨོ་འཐེན་ད་ཁྱོད། ཨ་སོ་ཏེ་ད་ཀོ་ཆེ་སི་ཚུ་འཐེན་འདུག་ཡ་ད་དེ་ཕ་ནལ་ལི་འདུ་ཆེ་ནས་ཚ་སོ། ལོ་རེ་རེ་ལ་གསེར་རེ་ལོ་རེ་རེ་ལ་གསེར་རེ་རེ་རྙིང་པ་ཡོད་པ་རེད་ལེ། སིང་ལ་རེད། ཨ་འདེ་དེ་བ་མར་ཤལ། དང་པོ་དེ་ཨོན་བྱས་ལ་ཁོ་ར་ཞུ་དགོས་སྟེ་འགོ་ཚུགས་ཡ་རེད་དཀའ་ལས། ཨ་ཚོ་ཀྱེ་ཁོ་ཅོ་སོང་། ང་ཚོ་ཨ་བསོད་ནམས། སྐད་ཆ་ཉན་ད་ཚེ་རྨོ་མ། ཨ་ཚ་ག་ཅིག་ཡོད་ཝེ། ཨམ་ཆོ་ཨི་ཁང་གསར་པ་སྤུ་གུ་ཡོད་སར་ད། ཨི་ཁང་གསར་པ་སྤུ་གུ་ཡོད་སར་ད། ཨ་ལ་མེ་མེ་ཆི་མོ་དཀོན་མཆོག་གསུམ། ཨི་ཁང་གསར་པ་སྤུ་གུ་དེ་གེ། དེ་ཡོར་ད་ལེ་ཡོར་ད་ལེ་ད། ཕ་ནལ་ལི། ང་ཚོ་ལོ་ཊའི་མིང་མགྱོགས་ཚོད་པོ་དེ་ཡོད་ལ། ད་དེ་སྔོན་མ་ཡིན་ན་སྔ་པོ་དཔེ་ལངས་འགྲོ་གི་ཡོད་བསམ་མཚན་དེ་བ་ལ། ང་ཡི་ནི་དེ་འདྲ་རེད་བསམ་ས་ཡོད། སྔ་པོ་རེད་བསམ་སི་ཡོད། སྔ་པོ་རེད་བསམ་སོ་བ་ཡ། ཆུ་ཚོད་8པ་ལ་ཐོན་ན་འགྲིག་གོ་རེད་ཡ། 8པ་ལ་ཆེ་ཀིང་འགྲོ་ཡ་རོ་ཡ། ང་ཚོ་ཨའི་སི་དེ་ཚོ་སྟོན་དགོས་མ་རེད་ཕ་ག་ལ། ཨའི་སི་རེད། ཨའོ་ང་ཚོ་བསོད་ནམས་ང་ཚོ་ཨའི་སི་དེབ་སེར་པོ་དེ་ཚོ་སྒོར་གི་མ་རེད། དེ་ཆེ་ཀིང་བྱས་ལ། ཕ་ནང་། ཨའི་སི་རེད། ཨའི་སི་རེད། ཨོ་ཨའི་སི་རེད། ད་ཡང་འདི་ལོན་ཌོན་གྱི་ཨའི་འདི་རེད་བསམ་ས་གི། ཨའི་སི་རེད། ཡང་ཕ་གི་ཆེ་ཀིང་བྱས་ཡང་ག་འདྲ་ཆེ་ག་སྒོར་གི་རོ་ནང་ལོགས་ལ། ཨའི་སི་རེད། དེབ་སེར་པོ་དེ་ག་བ་ནས་ཡིན་པས་འགྲོ་ལབ་བྱས་པ་བྱས་ན་རོ། འོན་ཏེ་མགྱོགས་ཚོགས་ཤོད་དེ་ཡ་ཊའི་མིང་དེ་ག་རེ་ཞོགས་ཀས་ཆུ་ཚོད་11དེ་བ་ལ་གནམ་གྲུ་ཊེག་ཨོཕ་རེད་ཤག་ཡོད། སོ་ཡ་ཕ་ནལ་ལི་ཨ་ནི་གནམ་གྲུ་ཐེངས་དྲུག་སྐོར་རེད་ཤག་ཨ་ནི་ང་ཚོ་བེག་ཟ་ཚར་རེད། ཨ་ནི་ང་ཚོ་བེག་ཁྱོད་རང་བེག་སྟོན་དང་ཝེ། ཁྱོད་རང་བེག་ཁྱེར་དང་། ད་དེ་ཁྱོད་རང་ཁྱེར་འགྲོ་ཡ་འདི་ལོ། ང་རང་སོ་སོ་སུ་ཀིས་ཁྱེར་འགྲོ་ཡ་འདི་ལོ། Finally, finally. ཡ་ཨ་ནི་ངའི་རྣམ་པ་ཚོ་ཅ་ལག་པུ་ར་ཁྱེར་ཚར་རེད། བཏོན་ཚར་རེད། རུམ་ནས་རོ། སོ་སོ་ཆེན། तो हम सामान पूरा बाहर निकल रहा है। बाप रे, इतना सामान है यार। ད་ཚོད་ཉུང་ཉུང་བཟོས་ནས་རོ། ཅ་ལག་མང་པོ་ཆགས་འདུག་གང་ཞིག་ག་རེ་ཡིན་ན་ཚོ་རུམ། ཁ་ཚེ་ཅ་ལག་སྟོང་ན་དེ་ཁྱེར་ནས་ངའི་ནང་ལ་སྐྱེལ་ཚར་ཡིན། ད་ཡང་དེ་ད། इतना सारा सामान है यार, पता नहीं क्या क्या है, क्या चीज़ है इसमें, कुछ समझ में नहीं आ रहा है यार। वीआईपी लोग आ रहे हैं यहाँ, देखो वीआईपी लोग तैयारी कर रहे हैं अभी। ཅང་ངེ་འདུག་རྒྱ་དེ་རྒྱ་དེ་རྒྱ་དེ། རྒྱུ་པལ་རྒྱུ་པལ་ཕ་གི་ལྟ་ད་ནི་རྒྱ་དེ་སུ་བཏང་གི་རེད། ཡ་ད་ཁོ་རང་བེག་དེ་རེད་ཤག་ད། इसको बिल्कुल ཨིན་ཁོ་རང་ཕར་དེ་ཤག་ད་རྒྱ་ད་ཕ་ཡི་ཁྱེད་ནི་རྒྱུག་ཁྱོད་རང་ག་ཅི་རེད། ཕར་འགྲོ་དེ་ཕར་འགྲོ་དེ། འདི་མ་རེད། ཡ་ལག་པ་འཐེན་དེ་འཐེན་ཡ་སྐྱ་དེ། གྲུ་དང་གྲུ། ཕོ་ཕོ་ལབ་གི་འདུག་ད། ཨོ་ཁོ་རུ་ང་སང་གི་རེད། ད་འགྲོ་ཡ་རེད་ཡང་དེ་བོད་ལ་འགྲོ་ཡ་བོད་ལ། བོད་ལ་འགྲོ་ཡ་རེད་ལེ་ད། ས་དེ་ད་ལ། ལི་ཊལ་ཊི་བེཊ་འགྲོ་ཡ་རེད་ལེ་ལི་ཊལ་ཊི་བེཊ། ཆོས་ཀྱི་སྐད་ཤོད་དེ། ངས་འོ་མ། ཡ་ད། ཕའི་ནལ་ལི། ཨ་མ་མ། ད་དེ་འགྲོ་ཡ་ད་ཀོ་མོན་རུམ་དེ་ནི་རུམ་དཔེ་ཡག་པོ་པ་སི་ཞིག་ད། ཕུལ་པ་སི། ཕེ་མི་ལི་དེ་ཕིཊ་རེད་ཤག་ད། ད་དེ་ཕེ་མི་ལི་རོ་སྤྱི་བཏང་ཡང་དེ་མ་བསམ་མ་ཞིག་གི་མང་པོ་བསྡད་མི་འདུག་ད་ཡང་མི་ལྔ་ལས་ལྷག་བསྡད་མི་འདུག་ད་ཕ་ལེཊ་གཅིག་ལ་ཡོ། ང་ཚོ་མི་བརྒྱད་འདུག་ཡང་རྣམ་པ་ཚོ་ག་འདྲ་ར་བསྡད་ཡིན་ན་བསམ་གྱི་ཡོད་རྒྱུ་ད། ང་དང་ཆོས་རྒྱལ་ང་གཉིས་རུམ་ལོགས་ཀ་ལ་ཡིན་པ། སྤྱི་བཏང་དེ་ལ་མི་ལྔ་མ་བསྡད་མི་འདུག་རུམ་ཡག་པོ་འདུག་འགྲིག་ཤག་གཙང་མ་འདུག་འགྲོ་ཆོག་བདེ་པོ་འདུག་དོན་ཆོག་ཆོག་འདུག་ཨ་ནི་ཅིག་ཡར་ནང་ལོགས་འཛུལ་གི་མི་འདུག་འཚང་ཁ་སྐྱིད་ལ་རོ། ད་ག་རང་ཕྱི་ལོགས་ནས་མར་དོན་ཆོག་ཆོག་འདུག་དེ་གི་ཕའི་ནལ་ལི། ཡ་བུ་མོ་ཨ་ནི་ཐུགས་རྗེ་གནང་། བའི། ཨ་ནི་འགྲོ་ཡ་རེད་ད། ཝེ་ཁོ་ལ་བརྙན་པར་སྤྲོད་དེ་ཤོག་ཨོར་ནི་ཡོད་པ། ད་ཁོ་ཅ་ལག་ཨོ་རོ་བྱེད་དགོས། ད་ང་ཕྱི་རྒྱལ་ནས་གླེང་འདུག་འདུག་ཆགས་བྱུང་ད། ད་ཁོང་ཚོ་རེ་བ་ཞིག་རྒྱག་ཆོག་གོ་ར་ད་ནི། བུ་མོ་རྒྱ་ཆེ། ང་ལ་མི་འདུག་ཁོ་ལ་མི་འདུག་ད་ཁོ་རང་སྤྲད་རེད་ད། མི་ལེ་ད། ད་འདི་ཅ་ལག་མ་ད། ཅ་ལག་ཡོད། ད་དེ་ཡེ་པ་ནི་ཤོག་ठीक है। Thank you. Finally, yeah, bye. ད་ང་ཚོ་འགྲོ་ཡ་རེད། रवाना हो जाएगा། ཨ་འདས་མན་ཇུ་ཊི་ལ་རེད་དོ། ཟམ་པ་ད་ག་རང་འདུག་རེད། Oh my God. རེད་ད་རེད། What's up? Good morning ལྷན་རྒྱས། སྔ་དྲོ་བདེ་ལེགས། ད་ང་ཚོ་ཊེག་སི་གླ་ཡོད་པ། ཊེག་སི་གཉིས་གླ་ཡོད་པ།